གྲོགས་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་སྙན་མོ་དབྱངས་ཀྱི་འགྱུར་ཁུག་བྲིས་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་གུས་མོ་ཡིན་ན་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གུས་མོ་ནི་སྙན་སྒྲོན་པ་ཚེ་རིང་དབྱངས་ཅན་ཡིན། དེ་རིང་གུས་མོས་རྣམ་པ་ལྷན་རྒྱས་ཚོར་གྲ་སྒྲིག་ཞུས་ཡོད་པའི་ནང་དོན་འདི་ཡིན་ན། བོད་ཀྱི་ལྷ་ཁང་དང་པོ་ཁྲ་འབྲུག་ལྷ་ཁང་གི་སྐོར་ཡིན། ཁྲ་འབྲུག་སྒྲོལ་མ་ལྷ་ཁང་ལ་བོད་ཀྱི་ལྷ་ཁང་དང་པོ། མུ་ཏིག་སྒྲོལ་མ་གསུང་བྱོན། མ་འོངས་ལུང་བསྟན་གནང་བྱོན། བོད་ཀྱི་ལྷ་ཁང་དང་པོ་ཁྲ་འབྲུག་ལྷ་ཁང་། ཁྲ་འབྲུག་ལྷ་ཁང་ནི་སྤྱི་ལོའི་དུས་རབས་7པའི་དུས་དཀྱིལ་དུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱག་བཏབ་པའི་བོད་ཀྱི་མཐའ་འདུལ་ཡང་འདུལ་གཙུག་ལག་ཁང་12ནང་གི་ཐོག་མ་དེ་ཡིན་པས། བོད་ཀྱི་ལྷ་ཁང་དང་པོ་དེ་ཡིན་ཞིང་། ད་བར་མི་ལོ་1300ལྷག་ཙམ་གྱི་ལོ་རྒྱུས་ལྡན་ཡོད་ལ། ལྷ་ཁང་འདི་ནི་ཡར་ཀླུང་རྟེན་གསུམ་གནས་གསུམ་གྱི་ཡ་གྱལ་ཞིག་ཀྱང་ཡིན། དེ་ཡང་སྐབས་དེར་ཆོས་རྒྱལ་སྲོང་བཙན་སྒམ་པོས་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་རྒྱུའི་དགོངས་བཞེད་ཡོད་ཐོག་བཙན་པོའི་བཀའ་ལྟར་རྒྱ་བཟའ་ཀོང་ཇོས་ས་དཔྱད་མཛད་ཅིང་། སྤོར་ཐང་རྩིས་བརྩིས་པས་བོད་ཀྱི་ཡུལ་དེ་སེན་མོ་གན་རྐྱལ་དུ་ཉེ་བའི་གི་གཟུགས་སྟེང་ན་གནས་ཤིང་། གཙུག་ལག་ཁང་ལེགས་གྲུབ་ཡོང་བའི་རྐྱེན་ཐོག་ཏུ་གསོལ་སྨོན་ཚིག་ཆེན་བརྒྱད་དང་། མཐིལ་བཞི་པོ་བསྣོན་ཕྱིར་ལྷ་ཁང་12བཞེངས་དགོས་པ་རྩིས་སུ་བབས་པ་ལྟར། བཙན་པོས་ཐོག་མར་ཡར་ཀླུང་དུ་བྱོན་ཏེ། ད་ལྟ་ཁྲ་འབྲུག་གནས་ས་དེར་མཚོ་ཆུང་ཞིག་ཡོད་པས། དེ་བསུབས་ནས་དེའི་སྟེང་དུ་ལྷ་ཁང་ཞིག་བཞེངས་ཀྱི་སྙམ་ཡང་། མཚོ་དེ་ན་ཀླུ་གདུག་པ་ཅན་ཞིག་ཡོད་པ་མཁྱེན་ནས། མགོན་པོ་རིའི་རི་རྩེ་ནས་སྲོང་བཙན་བྲག་ཕུག་ནང་རྟ་མགྲིན་སྒྲུབ་པར་གྲུབ་རྟགས་ཁྱད་པར་ཅན་ཐོན་པས། ཁྱུང་ཞིག་ལ་སྤྲུལ་ནས་མཁའ་དབྱིངས་སུ་འཕུར་དུས། སྐད་འབྲུག་ལྟར་ལྡིར་བས་ས་གཞི་ཡོམ་ཡོམ་དུ་འགུལ་ཞིང་། ཐམས་ཅད་རབ་ཏུ་སྐྲག་ནས། དེ་རིང་སྔར་མེད་བྱ་ཁྲ་འདྲ་བ་ཞིག་གིས་སྐད་འབྲུག་ལྟར་གྲགས་བྱུང་ཞེས་ཁུ་ཁུ་གང་སར་ཡིབ་པ་རེད། དེ་ནས་བྱ་དེའི་གཤོག་པ་སྤུ་གྲི་ངར་མ་ལྟ་བུ་དེས་ཀླུ་ངན་དེའི་མཇུག་གུ་བཅད་པ་དང་། དུས་མཚུངས་མཚོ་ཡང་རང་བཞིན་གྱིས་སྐམ་པས། དེའི་སྟེང་དུ་ལྷ་ཁང་བཞེངས་པས་ལྷ་ཁང་གི་མིང་ལ་ཁྲ་འབྲུག་ཅེས་ཟེར་བ་མ་ཟད། ཕྱིས་གྲོང་མིང་ལའང་ཁྲ་འབྲུག་ཅེས་ཐོགས། ལྷ་ཁང་དེའི་ནང་སྲོང་བཙན་སྒམ་པོ་དང་རྒྱ་བཟའ་ཀོང་ཇོ་ཡུན་རིང་ཙམ་བཞུགས་མྱོང་ཡོད་པས། ཁོང་རྣམ་གཉིས་ཀྱི་གཟིམ་ཁང་དང་རྒྱ་བཟའི་གི་གསོལ་ཐབ་སོགས་དུས་ད་ལྟའང་མཇལ་རྒྱུ་ཡོད། ཁོང་རྣམ་གཉིས་དབྱར་ཁ་ཡུམ་བུ་བླ་མཁར་དུ་བཞུགས་པ་དང་། དགུན་ཁ་ཁྲ་འབྲུག་ལྷ་ཁང་དུ་བཞུགས་ཀྱི་ཡོད་པས། ངག་རྒྱུན་དུ་ཕོ་བྲང་དབྱར་ས་དགུན་ས་གཉིས་ཟེར་གྱི་ཡོད། ཁྲ་འབྲུག་ལྷ་ཁང་གི་རྟེན་གཙོ་བོ་རྡོ་སྐུ་རང་བྱོན་རྒྱལ་བ་རིགས་ལྔ་ནི་མགོན་པོ་རི་ནས་གདན་དྲངས་པ་དང་། ད་དུང་སྲིད་ན་གྲགས་པའི་མུ་ཏིག་ཞལ་ཐང་དང་། སྐུ་རྒྱུ་འཛིན་གྱི་ལ་ལས་གྲུབ་པའི་སློབ་དཔོན་པདྨ་འབྱུང་གནས་རིན་ཐང་བྲལ་བའི་ཐང་ག་ཚེམ་དྲུབ་མ་རྙིང་པ་སོགས་དུས་དེང་སང་ཡང་སྐྱེ་བོ་ཚོའི་མིག་ལམ་དུ་མཇལ་རྒྱུ་ཡོད། གསན་གྲོགས་ལྷན་རྒྱས། དེ་རིང་གི་ནང་དོན་སྐོར་ལ་ཡིན་ན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་ཕྱི་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་བདེ་བྱ་དགོས།